གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་གཏེར་ཆེན་དྲིན་ཅན་རྩ་བའི་བླ་མ་དམ་པ་རྣམས་ལ་ཞབས་ཀྱི་པདྨོ་དྲི་མ་མེད་པ་ལ། མགོ་བོས་རབ་ཏུ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། སྐྱེ་བ་ནས་སྐྱེ་བ་ཚེ་རབས་ཐམས་ཅད་དུ། དྲིན་ཅན་རྩ་བའི་བླ་མས་རྗེས་སུ་བཟུང་དུ་གསོལ། ཨོ་རྒྱན་མཚོ་ལས་པདྨའི་སྡོང་པོ་ལ། རྒྱལ་བའི་རྣམ་འདྲེན་རང་བཞིན་ལྷུན་གྱིས་གྲུབ། མཚན་རྫོགས་དཔལ་བཞིན་ཡོན་ཏན་མཆོག་འབར་བའི། པདྨ་འབྱུང་གནས་འདར་ལོ་པད་ཚོགས་རོལ། རྔ་ཡབ་གླིང་ནས་གུ་རུ་གཡས་གཡོན་གྱི། དགོངས་པ་ཁྲིད་དེ་དབུགས་དབྱུང་ཐོབ་པ་ལས། གསང་ཆེན་བསྟན་པ་རྒྱལ་མཚན་དགུང་དུ་བསྒྲེངས། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་གསོལ་བ་འདེབས། སངས་རྒྱས་སྐུ་བརྙེས་འཆི་མེད་པདྨ་འབྱུང་། ཤིང་རྟའི་སྤྲུལ་པ་ཚེ་འཛིན་ཀློང་ཆེན་རྗེ། གང་གི་ཡང་སྲིད་ཕྲིན་ལས་ནོར་བུ་ལ། གསོལ་བ་འདེབས་སོ་འབྲལ་མེད་བྱིན་གྱིས་རློབས། ཡེ་སྟོང་ལྷུན་གྲུབ་འོད་གསལ་ཆོས་ཀྱི་སྐུ། སྐུ་ཡི་ཡེ་ཤེས་སྣང་ཆ་མ་འགགས་པ། མཁྱེན་བརྩེ་ཐུགས་རྗེ་རྣམ་རོལ་ཀུན་ལ་ཁྱབ། སངས་རྒྱས་པདྨ་ཞེས་པར་གསོལ་བ་འདེབས། སྟོང་རྗེན་པའི་ངོ་བོ་ལ། བདེ་ཆེན་རྡོ་རྗེ་རང་བཞིན་ལྷུན་གྱིས་གྲུབ། གྲུབ་བརྙེས་རིག་འཛིན་དགའ་རབ་རྡོ་རྗེ་ལ། གསོལ་བ་འདེབས་སོ་སྐུ་གསུམ་མངོན་གྱུར་ཤོག། མཆོག་གསུམ་ཀུན་འདུས་རྩ་བའི་བླ་མ་ལ། གསོལ་བ་འདེབས་སོ་ཐུགས་རྗེ་ཅན་གྱིས་གཟིགས། རང་བྱུང་སེམས་ཉིད་འོད་གསལ་ཆོས་སྐུའི་གདེང་། མ་ནོར་མངོན་སུམ་རྟོགས་པར་བྱིན་གྱིས་རློབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པ་དཀོན། རྩ་བའི་བླ་མ་ཞབས་ལ་གསོལ་བ་འདེབས། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས་རློབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་གསུང་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མ་རྣམས་ཀྱིས་བདག་སྐྱོང་ཞིང་། འཁོར་འདས་དག་མཉམ་ཆོས་ཉིད་རོལ་པ་རུ། རྟོག་བྲལ་མངོན་གྱུར་སངས་རྒྱས་ཐོབ་པར་ཤོག། བདག་སོགས་འགྲོ་ཀུན་བློ་སྣ་ཆོས་ལ་བསྒྱུར། སེམས་ཉིད་གནས་ལུགས་རྟོགས་པར་བྱིན་གྱིས་རློབས། རྒྱུད་ལུང་མན་ངག་གསང་ཚིག་རྡོལ་བའི་རྒྱན། པདྨ་ཆོས་འཛིན་ཨ་ཏི་རྫོགས་ཆེན་པ། དགའ་རབ་རྡོ་རྗེའི་ཞབས་ལ་གསོལ་བ་འདེབས། སེམས་ཉིད་གནས་ལུགས་རྟོགས་པར་བྱིན་གྱིས་རློབས། ཡ་ལགས་སོ། ངའི་ཨོམ། འཇིག་རྟེན་འཛམ་བུ་གླིང་ནང་ཀ་ཨ་མའི་གི་སྐད་ལས་ཀ་རྒྱབ་ཐུར་ཤ་གི་ལ་ཨ་ནི་ནི་ཞུ་ལེ་ལ། ཨ་མའི་གི་སྐད་ཆུམ་དེ་ཀེ་ཤི་ལས་ཀ་ངེས་དོན་ཁེ་ལས་སོང་མ་ལ་ཨ་ནི་ཞུ་ལེ་ལ། མ་ཤི་ལ་ལུས་ཀན་ཁེ་པུ་བུ་མ་གོ་མ་བུ་མན་ཅ་ཨོ་མ་བུ་མན་ཅ་ཨོ་ཐེ་ཀེ་ཚི་ངེ་བུ་མན་ཅ་ཨ་ད་སོང་མ་ལ་ཨ་ནི་ཞུ་ལེ་ལ། ཧང་སོང་མ་ལ་ཨ་ནི་ལ། མ་ཕྱི་ལུས་པ་སྔོན་མེད་ད་ཡང་མེད་ད། མ་ཤི་ལ་ལུས་ཀན་ཁེ་པུ་གོ་མ་བུ་མན་ཆི་ཨོ་མ་བུ་མ་ལ་ཨོ་ཐེ་ཚི་ངེ་བུ་མན་ཅ་ན་ད་སོང་མ་ལ་ཨ་ནི་ཞུ་ལེ་ལ། ཨ་མའི་གི་སྐད་ཆུམ་དེ་ཀེ་རྒྱབ་ཐུར་ངེས་དེ་རང་ཤི་ལེ་ཤི་ལེ་ག་རང་བཞིན་དུ་ཁེ་ལེ་ཤིན་ཆུམ་དེ་ཀེ་ལ། ལོག་ནི་འཇིག་རྟེན་འཛམ་བུ་གླིང་ནང་ཀ་གཤེགས་པའི་ཀ་ཀ་ལེ་ད་སོང་མ་ལ་ཨ་ནི་ཞུ་ལེ་ལ། ཨོ་མ་ཤེ་ཀན་ཁེ་པ་བུ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་ནི་མི་ལུས་གནས་སྐབས་ཙམ་ཐུར་མྱོང་ཀན་ཁེ་པ་བུ། གོ་མ་ག་ཚོགས་རྒྱ་ཆི་ལུ་བསགས་པའི་རེ་དེ་བ་ཆོ་བ་གི་བའི་སྟེང་ནི་ཨོ་མ་ག་སོང་ངོ་ཨ་ནི་མྱོང་པ་གི་བ་ཧ་མྱོང་པ་གི་བ་ལ་ཨ་ནི་ཞུ་ལེ་ལ། འོ་ནི་གི་ནི་བུ་ངམ་ཐུར་དག་པ་ཀམ་ནི་ཨ་བསྟན་པ་ཤི་ལེ་ག་ངེས་དོན་ཁེ་ལེ་ཨ་ནི་སོང་མ་ལ་ཨ་ནི་ཞུ་ལེ་ལ། འོ་ནི་ག་ཤི་ལེ་གང་ག་ཤི་ནི་ཨོམ། ཧང་གི་ཕན་ཐོགས་པའི་ཨ་ནི་ལ་དམ་པའི་ཆོས་ཡེ་ཀན་གྱི་ཕན་ཐོགས་པའི་གི་ལ་ཧ་ད། འོ་ནི་ག་ནང་གི་ནི་ཨོ་མ། དམ་པའི་ཆོས་ཨ་ལས་མ་ཕྱིན་མ། ནི་རིག་པ་གིས་མ་ལྕོགས་པ་མ་སེ་ཁན་པ་ཀ་དོན་གྱི་ཤེས་ནི་ཨོམ། གསང་སྔགས་རྡོ་རྗེ་ཐེག་པ་ཀ་ལམ་ག་ད་ནི་སོགས་ནི་དེ་ལས་ཀ་འབྲེལ་བའི་ཀ་གོ་མང་པོ་ཆོ་བ་ཀ་ནང་གི་ནི་འབྲེལ་བའི་ཀ་བྲང་མང་པོ་ཐུར་ཅག་ཀ་གི་ལ་ཧ་ད་སོང་མ་ལ་ཨ་ནི་ཞུ་ལེ་ལ། འབྲེལ་བའི་ཀ་བྲང་ཤོ་ཧང་དང་ཅ་ཧང་དང་ཅ་ཡ་ཨ་ནི་ལ་རང་གི་གོམས་པ་ཙམ་གྱིས་སྒོམ་སྒྲུབ་ཅེས་གོམས་པ་ཙམ་གྱིས་འབྲེལ་བའི་ཀ་ཆོས་ནི། རྩ་བའི་བླ་མ་གི་མན་ངག་ཧང་ནང་ཅ་མོ་འུ་ཐུ་ཁེ་པོ་རང་གི་མ་ཡེངས་པ་ནི་སེམས་ཀྱི་སྒོམ་ཐ་བ་གི་འབྲེལ་བའི་ཀ་ཤོ་སྒོམ་འབྲེལ་ལ་ནི་ཡིག་པའི་གི་ལ་ནི་ཨོམ། འོ་ཉེ་ནང་དོན་གྱི་བཏགས་པ་ཙམ་གྱིས་བཏགས་འབྲེལ། མཐོང་བ་ཙམ་གྱིས་མཐོང་འབྲེལ། མྱོང་བ་ཙམ་གྱིས་མྱོང་འབྲེལ། རེག་པ་ཙམ་གྱིས་རེག་འབྲེལ། ཨ་ནི་སྒྲུབ་པ་ཙམ་གྱིས་སྒྲུབ་འབྲེལ། ཨ་ནི་འབྲེལ་བའི་ཀ་མང་སྒོ་མང་པོ་ཐུར་ཆོ་བ་ནང་གི་ནི་ཟབ་ཞི་ཞི་ཁྲོ་དགོངས་པ་རང་འགྲེལ་ག་བར་དོ་ཐོས་གྲོལ་ཆེན་མོ་ག་ལས་རིམ་ཁེ་པ་ཤོ་ཐོས་གྲོལ་ཆེན་མོ་ཡེ་ཀན་ཁེ་པ་ཤོ་རང་ཤི་བ་ཐུར་འུ་ཐུ་ཁེ་པ་ཨོ་མ་ཆོས་ལས་གང་ག་མང་པོ་ཨ་ནི་ན་གུ་ཐན་ཐ་བ་ཆོ་བ་གི་བ་གི་ནི་ལ་ཤི་བ་སྐབས་ནི་ཨོ་ཐུ་ལ་ཚོ་བ་ཤར་ནི་ཨོ་ཕེ་གང་ག་ཐོག་པ་སྨྲ་བ་འབྲེལ་བའི་རེ་བའི་ག་དགྱེས་པ་ཅ་ད། ཕན་ཆི་ལུ་ཅ་ད་སོང་མ་ལ་ཨ་ནི་ཞུ་ལེ་ལ། འོ་ཉེ་གང་ག་ལམ་ཧང་ཨ་ལ་སྐབས་ནི་འུ་ཐུ་བ་རུ་མེ་གི་ས་ཨ་ནི་ལ། ཨའི་བ་ཤི་ལེ་གི་ལ་ཨ་ནི་ཤི་ལེ་གང་ག་ཤོ་ནི་ཤི་ལེ་ཡི་གན་མཁས་པ་ཤོ་ཨ་ཏན་བག་གི་སེམས་ཀྱི་ཐུང་ཀ་སེམས་ཐུང་ཀ་མ་ཤེག་པའི་སྟེང་ནི་ཤི་ལེ་ག་ཡོང་མ་ཁེ་བ་གི་བ་ལ་ཨ་ནི་ཤུ་ལེ་ཨེ་ལ། ཤི་ལེ་ཡི་གན་མཁས་པ་ཤོ་ཨ་ཏན་བག་གི་རོག་ཏེ་ཤི་བ་སྐབས་ནི་ཕུང་པོ་ཐོག་མ་སྐབས་ནི་ཡ་རོག་ཤི་བ་ལ་ནི་ད་འུར་ནང་ཐུར་སྐད་ཅིག་ཙམ་ཐུར་ཡོང་ཁེ་ནི་ཨོ་ཉོ་ག་ནོག་སམ་ཐུར་ཤེག་ནེ་བུ་ཨོ་ཉོ་གི་རོ་མཐོང་ནི་ཕིས་ཀ་ཤོན་ཆུམ་དེ་ཀེ་རང་མཁས་པ་ཨོ་ཉོ་རོ་མ་མཐོང་དེ་ཀེ་ལ་རང་མཁས་པ་ཤི་ལེ་ག་ཡི་ག་མ་བ་ནི་ཨོ་ཉོ་ནི་ཡི་ག་མེ་ནི་ཨོ་མ་བར་ཐུར་ག་སག་པོན་མི་ཚེ་མཁས་པ་ཟ་ཆུ་མ་གི་ལ་ཨ་ནི་ཤུ་ལེ་ཡི་ལ། ནི་གི་ནེ་བུ་ནེ་བ་ཐ་ག་དམ་པའི་ཆོས་སྒྲུབ་མཁན་སྦྱང་གི་ལག་ནི་མཁས་གྲུབ་གཉིས་དང་ལྡན་པ་མང་པོ་ཐུར་བཞུགས་ནང་མ་ལ་ཨ་ནི་ཤུ་ལེ་ལ། གི་ནེ་བུ་ཇི་གི་ནེ་བ་ཀ་ཨོམ་གོ་མ་ལས་རིམ་གསན་གནང་མཁན་བ་ཀ་དོན་གྱི་ནི་དྲན་གསོ་ལྟ་བུ་དང་ནི་མ་གསན་མཁན་བ་ཀ་དོན་གྱི་ཤོ་ཟབ་ཞི་ཞི་ཁྲོ་དགོངས་པ་རང་འགྲེལ་ག་བར་དོ་ཐོས་གྲོལ་ཆེན་མོ་ག་ཁྲིད་ལུང་པྲུས་ཀིན་ཐུར་ཨ་ནི་ནེ་བ་ཀ་ཕན་ཐོགས་པ་ཐུར་ཆོ་ནེ་ལ་ཨ་ནི་ཇི་གི་སྐྱབས་རྗེ་རིན་པོ་ཆེ་རིག་པ་འཛིན་པ་དྲིན་ཅན་རྩ་བའི་བླ་མ་ག་གསོལ་བ་བཏབ་ནི་ནེ་བ་ཀ་ཞུ་བ་ཕིན་ཆ་ཨ་ནི་ཤུ་ལེ་ལ། ནི་ཨོམ་ཨ་ཏན་པ་ཤི་ལེ་ཡི་གན་མཁས་པ་ཤོ་ས་ཆ་སོ་སོ་ཐུར་ག་ནང་ཀ་སྐོར་བའི་ག་དིན་ཐ་ནི་ལོག་ནི་ཨུ་ཕེ་ག་རྩ་དང་པོ་ལེ་རང་མང་གི་ཨ་ནི་ཤུ་ལེ་ལ། ཤི་ལེ་ཡི་གན་མཁས་པ་ཤོ་རི་དང་མི་ཤི་བ་པྲུས་ཀིན་ཐུར་མང་གི་ཨ་ནི་རི་ནི་ཆད་འཇོག་ནེ་ལ་རི་ཤི་བ་ཡིག་ཆ་མེ་ཤི་བ་ག་མང་པོ་ཆ་དང་རི་ཤི་བ་མི་ཤི་བ་ཡིག་ཆ་འོ་ཐུབ་པ་ཐམས་ཅད་རང་ཤི་བ་ག་མིང་གྲངས་ཁེ་པོ་གཅིག་པའི་གི་ལ་གི་ནེ་བུ་དོན་དག་ཁེ་པོ་མ་གཅིག་པ་ཨ་ནི་ཤུ་ལེ། དོན་དག་མ་གཅིག་པའི་ག་དོན་དག་རྒྱུ་མཚན་ཤོ་ཧང་ཡ་དང་ནེ་ལ། མི་ཤི་བ་ཡིག་པའི་གང་ག་ཤོ་མི་མཁས་པ་ཐབས་ཀ་མི་ཤི་ནེ་ལ་མི་ལོག་ནི་ཐབས་ཤེས་རྣམ་པ་སྣ་ཚོགས་ག་གོ་གི་མི་ལོག་ནི་སྤྱོད་པའི་རེ་བས་ད་བི་ཇི་ལི་ཤིན་ཐན་དི་ནེ་ལ་རོག་ཏེ་མཁས་མཆོག་བག་གི་ཊེག་ནི་ཤན་བག་གི་སྤྱོད་པའི་རེ་བས་ད་ཨའི་ཏེན་ཤི་བ་ཡི་གན་མཁས་པ་ཤོ་ཨི་བི་གི་རང་སྤྱོད་པའི་མ་རེ་བ་ད་སོང་མ་ལ་ཨ་ནི་ཤུ་ལེ་ལ། ངམ་ཐུར་འཇིག་རྟེན་འཛམ་བུ་གླིང་མཁས་པ་སྤང་ནི་འདི་ལས་ཁེ་ལེ། ད་འཇིག་རྟེན་འཛམ་བུ་གླིང་མཁས་པ་ཐུབ་ཐན་འདི་ལས་ཁེ་ལེ་ད། འཛམ་བུ་གླིང་མཁས་པོ་གི་རང་ཐུབ་ཐ་ལེ་མོ་ཨ་ནེ་ལ་མང་གི་ད། རང་མཁས་པོ་གི་འཇིག་རྟེན་འཛམ་བུ་གླིང་མཁས་པོ་ཐུབ་ཐ་ནི་ངམ་དང་ལ་ནི་མཁས་པོ་ཐོག་མེད་མ་བ། ས་ཆ་ག་ནང་ག་འདི་ལས་ཁེ་ལེ་ད་སོང་མ་ལ་ཨ་ནི་ཤུ་ལེ་ལ། འོ་ཉེ་གང་ག་ལམ་ག་རུ་མེ་ག་ཟབ་ཞི་ཞི་ཁྲོ་དགོངས་པ་རང་འགྲེལ་ག་བར་དོ་ཐོས་གྲོལ་ཆེན་མོ་དང་ནི་ཤུ་ལེ་ཨ་ནི་ཤུ་ལེ་ལ། ཨོ་མ་ཧང་ཏེ་ནི་སོར་པེ་ཡ་ཨ་ནི་ལ་ཧང་ཏེ་ནི་ཤི་ལ་སྐབས་ནི་ཨོ་མ་ཤོ་ཨ་ཏན་བ་ཀ་མིང་མཁས་པ་ཧང་ར་བ་ཅ་ཡ་ནི་ལ་རྡོ་རྗེ་ཀརྨ་བཀྲ་ཤིས་ཨ་ནི་མིང་རང་རང་སོ་སོ་ག་བྲང་མཁས་པ་ར་ལེ་ག་བྲང་མཁས་པ་ཆོ་བའི་ཏེ་ནི་ཨོ་ཐུ་ལི་ཤ་ཁྲག་ཕུང་པོ་ཆོ་བའི་ཏེ་ནི་མིང་ཨོ་ཐ་ག་ཏ་ནི་རན་ཆ་གི་ལ་ཨ་ནི་ཤུ་ལེ་ལ། ནམ་ནིང་ཡིམ་རོང་ངམ་ཐུར་ཡིག་པ་ཀམ་ཤོ་ཨ་ཏན་བ་ཀ་མིང་བཏགས་ས་ག་བྲང་མཁས་པ་ཆུམ་འཇོག་མེ་ཨ་ནི་ཤུ་ལེ་ལ། ཧང་ཏེ་ནི་ཆུམ་འཇོག་མེ་ཡ་ཨ་དང་ནེ་ལ། ངམ་ཐུར་ཨའི་བ་ཚེ་བང་མར་ནི་ཤི་ལེ། ཚེ་བང་ཟན་ཆོ་ག་གེ་ཤི་ལེ། ཚེ་བང་ཡིབ་ཆོ་ག་གེ་ཤི་ལེ། ཚེ་བང་དང་ནི་ཆོ་བ་གེ་ཤི་ལེ། ཚེ་བང་ཆས་ཨན་ཆོ་བ་གེ་ཤི་ལེ། ད་ཤི་ལེ་ག་ངེས་པ་ཧང་རང་མན་ཆ་ཨ་ད་སོང་མ་ལ་ཨ་ནི་ཤུ་ལེ་ལ། ཚེ་ཕྱི་མ་ག་ཚེ་ཕྱི་མ་ད་གན་མཁས་པོ་ཤོ་མི་རྟག་པ་ད་གན་མཁས་པ་ཤོ། ཨི་ནོང་ཨུན་ཅ་མོ་ཡང་ནེ་ནམ་ནིང་ཨུན་ཅ་མོ་ཡང་ནེ་ཨོ་མ་རང་ཨུན་ཅ་མོ་ཨི་བི་གི་རང་ཡིག་པའི་མ་སེ་ལ་ཨ་ནི་སོང་མ་ལ་ཨ་ནི་ཤུ་ལེ་ལ། འོ་ཉེ་ཨ་དེ་གི་མིང་གི་ཐོག་མ་མན་ཆ་ག་དང་ཙུང་མ་མན་ཆ་ཨ་ད། འོ་ཉེ་ཨ་དེ་གི་ཨོ་མ་བདེ་འབྱོར་མི་ལུས་མྱོང་པ་གང་ག་མི་ཚེ་ཁེ་པོ་འཕྲོ་ལོག་མ་ཕི་བ་ཨ་ནི་དམ་པའི་ཆོས་སྒྲུབ་པའི་ཁེ་བ་ཁག་ཆེ་ལོ་གི་ལ་ཨ་ད། སོང་མ་ལ་ཨ་ནི་ཤུ་ལེ་ལ། ནི་ཨ་ཏན་པ་ཤི་ལེ་གང་ག་ནི་སོང་མ་མར་པ་ལ་ཨ་ནི་མགོ་ནི་ཉེ་བ་ཉེ་ཚན་སྟོང་ཕྲག་སྟོང་ཕྲག་ཨ་ནི་འཛོམས་ནི་ཀོ་ལོ་ལོ་འཛོམས་ནི་ཨུ་ནེ་བུ་ཨི་བི་གི་རང་ཁག་པེ་ག་ཅོ་ཐབས་མན་ཆ་ཨ་ད་ཤད་པེ་ག་རོང་མང་གི་དང་བོང་མེ་ག་ཟེ་མང་གི་ན་ཨ་ད་ཤི་ལེ་ཡི་གན་མཁས་པ་ཤོ་རང་ཐུར་བསྟན་ག་ནང་གུ་ག་ཐུག་པེ་ཁེ་ལེ་ཨེ་ད་རང་རང་སོ་སོར་ག་སྐྱེ་བ་ཨ་ནི་མིང་མྱོང་སྟེ་ཀེ་ཤི་བ་ཨ་ནི་མྱོང་པེ་ག་ངེས་བདེན་ཁེ་ལེ་ཨེ་ད་སོང་མ་ལ་ཨ་ནི་ཤུ་ལེ་ཨེ་ལ། འོ་ཉོ་ག་ཤོ་འོ་ནི་རང་ང་ག་ཨོ་མ་ མིང་བཏགས་ས་ག་བྲང་མཁས་པ་ཆུམ་འཇོང་མེ་ད་མིང་བཏགས་ས་ག་བྲང་ཧང་ཆུ་མེ་ཨ་ནི་ལ་ཀྱེ་མ་ཚེ་འདི་རིགས་ཀྱི་བུ་ཨ་ནི་ཡིག་པེ་ད་སོང་མ་ལ་ཨ་ནི་ཞུ་ལེ་ལ་ཨ་སྟོན་པ་ཀ་ཨའི་ནན་རྒྱལ་བའི་གི་བཀའ་དང་བསྟན་བཅོས་པ་ཀེ་ཤི་བ་ཨ་ནི་ཡིག་པེ་གང་ག་ཧ་སོང་མེ་ཨ་ནི་ལ། ཀྱེ་མ་ཚེ་འདི་རིགས་ཀྱི་བུ་ཨ་ནི་ཀྱེ་མ་ད་ན་ཨའི་ད་ནན་འཇིག་རྟེན་འཛམ་བུ་གླིང་ནང་ག་ཆོས་ལས་ཀ་ཚེ་ཁེ་པོ་ཆུ་མ་ལ་ན་ཨ་ད་ཁོ་དང་མ་ཆ་ཅོ་ན་དང་ཡིག་པེ་ད་སོང་མ་ལ་ཨ་ནི་ཞུ་ལེ་ལ་ཉེ་བ་གཉེན་ཚན་ཧབ་ཐོར་ཆོ་ནི་ཕ་མ་བུ་ཚ་རྒྱུ་ནོར་ལོངས་སྤྱོད་ས་གཞི་ས་པན་ཏི་རུ་གསེར་ངེ་ཧབ་ཐོར་ཆོ་ནི་བུ་བུན་འདི་ལས་ཀ་ར་བང་རྩ་ཏེ་ནས་མན་ཅ་ཨ་ད། འཛམ་བུ་གླིང་ནང་ཀ་ཤུས་ཁེན་ཐུབ་ཐ་ནི་འདི་ལས་ཁེ་ལེ་ད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ད་བྱང་ཆུབ་སེམས་དཔའ་ནང་ཀ་བྱང་ཆུབ་སེམས་དཔའ་ནང་ཀ་ཧང་སུང་མ་ལ་ཨ་ནི་ལ་འོན་ད་བུ་སུང་མ་ལ་ཨ་ནི་ཞུ་ལེ་ལ་འདི་ཡིན་རིང་བུ་ཐུར་ཨ་ནི་ཨ་པ་གི་ལ་ཨ་མ་གི་ལ་ཕེ་བག་ས་གི་ལ་མེ་བག་ས་གི་ལ་ཨ་ད་སྟབས་ཐུར་འཛོམས་ནི་ཆོ་ནི་བུ་འདི་རྣམ་ཐར་གཤེགས་པ་ཀམ་སོ་སོར་ཨ་ནི་རང་བཞིན་གྱི་འབྲེལ་ནི་འདི་ལས་ཁེ་ལེ་ད་འདི་ག་བབ་པ་ཀམ་ནི་ཨ་པ་མ་འདི་ཨ་མ་མ་འདི་ད་ཡིག་པའི་གང་ཀ་ཨོ་གེ་ན་ལེ་ཅ་ནི་ད་རང་ཐུར་ཏེ་ནི་མིག་ཆུ་ཤ་ར་ར་ཨ་ནི་སེམས་ཁྲི་སི་སི་ཨ་ནི་གོ་མ་སྡིག་པ་ཨ་ནཐ་བ་ལས་བ་ཀ་ད་ནི་ཡོང་ཁེ་ནི་སེམས་ཁྲི་ནི་ཉེ་བ་གཉེན་ཚན་ནང་གི་ཤོན་འདི་ལས་ཁེ་ལེ་ད། མར་གྱི་དཀྱིལ་ནས་སྤུ་ཉག་མ་བསྟན་པ་ལྟ་བུ་ད་ཉེ་བ་གཉེན་ཚན་ཧབ་ཏུ་འཛོམས་ཆོ་བ་ཆོ་ནེ་བུ་རང་ཐུར་ཏེ་ནི་ཤོན་འདི་ལས་ཁེ་ལེ་པེ་ཧང་ད་བུ་འདྲ་ལེ་ཨ་ནེ་ལ་བ་ག་སི་ནང་གི་མཚམས་ཁེ་པོ་ཤོན་གེ་མེ་གང་ཀ་མཚམས་ཉག་ཅང་རོགས་ཏེ་ནི་ཤོན་འདི་འཇམ་མེ་འུ་ཉུ་པྲུས་ཀེན་ཐུར་སི་ག་སི་ནང་གི་མཚམས་ཤོན་གེ་མ་པྲུས་ཀེན་ཐུར། འཛམ་བུ་གླིང་ནང་གི་ཉེ་བ་གཉེན་ཚན་གྱི་འོ་ནི་ལྟ་བུ་འདི་འཛོམས་ཆོ་བ་ནང་གི་རང་ཤོན་འདི་ལས་ཁེ་ལེ་ད་ཧབ་ཏོར་ཕག་ནི་བརྩེ་བ་ཧབ་ཏོར་ཆོ་ནེ་བུ་ཨི་བི་གི་རང་ཁག་པེ་མ་ན་ལ་ཨ་ད་ཁག་པེ་མ་རེ་བ་ཨ་ད་རང་ང་ཀ་མི་ཚེ་ཁེ་པུ་ཆུམ་ནི་འདི་སྐབས་སུ་བབ་ནི་འདི་ག་བབ་ནི་འོ་ཕེ་གང་ཀ་འཇིག་རྟེན་འཛམ་བུ་གླིང་ཁེ་པ་ངེས་དོན་སྤང་འདི་ལས་ཁེ་ལེ་ད་འོ་ནི་སྤང་འདི་ལས་གང་ཀ་ཤོ་རང་ང་མིང་ཁེ་པ་སོར་པེ་ད། མིང་ཤོ་ཧང་ཏེ་སོར་པེ་ཨ་ནི་ལ། ཀྱེ་མ་ཚེ་འདིའི་རིགས་ཀྱི་བུ་ཨ་ནི་ཡིག་པའི་གི་ལ་ན་ཨ་ནི་ཞུ་ལེ་ལ། ཨོ་མ་ཀརྨ་རྡོ་རྗེ་བཀྲ་ཤིས་ཨ་ནི་མིང་རང་རང་སོ་སོར་ག་རན་ཆོ་བ་ག་བྲང་ཁེ་པ་ཆུ་མ་གི་ལ་ཨ་ནི་ཞུ་ལེ་ལ། འོ་ནི་ཤིན་འདི་ལས་གང་ག་ཤོ། ཁྱེད་ཀྱི་མིང་ནི་ཤི་བ་ཡིན་ཡིག་པ་ལ་མི་ནི་ཨོམ་ནན་ག་མིང་ཁེ་པ་བཏགས་ས་ག་བྲང་ཁེ་པ་ར་ལེ་ག་མ་བ་རི་བ་ན་ཨ་ད་ཤི་བ་ན་ཨ་ནི་གསུང་མ་གི་བ་ལ་ཨ་ནི་ཞུ་ལེ་ལ། འབྱུང་བཞི་འགྱུར་མེད་འཁྲུལ་འཁོར་ཞིག། ཤ་ཁྲག་ལུས་ཀྱི་ཕུང་པོ་བོར། ཡིད་ལ་ཆགས་པའི་གཉེན་དང་བྲལ། སེར་སྣ་བསགས་པའི་འདི་ཡི་སྣང་བ་ནུབ། ཕྱི་མ་བར་མ་དོ་རུ་འཁྱམས། བག་ཆགས་ལས་ཀྱི་རྗེས་འབྲེང་ནས། བར་དོའི་གནས་ན་རང་དབང་མེད། འཆི་བདག་གཤིན་རྗེའི་ལག་ཏུ་ཚུད། གསུངས་མ་ལ་ཨ་ནི་ཞུ་ལེ་ལ། འོ་ནི་ཨོམ་ཨ་བསྟན་པ་ཀ་ཤི་ལེ་དག་པའི་གང་ཀ་ཤི་ནི་ཨོམ། མིང་བཏགས་ས་གི་བྲང་ཁེ་པོ་ཆུམ་འཇོང་མ་ཀམ་རང་འབྱུང་བཞི་ཁེ་པ་རིམ་པ་བཞིན་དུ་ས་ཆུ་མེ་རླུང་།